ཕོན་ག་བ་བཏང་ཡིན་རེད། ཕོན་ག་ན་གཏོང་ཡིན་ལབ་དགོས་ཟེར་ན་ད་ཕོན་ག་བ་གཏོང་ཡིན་ཟེར་ན་འདི་ང་ཚོ་ཨ་མེ་རི་ཀ་ལ་བཏང་ཡིན། མི་ལ་ཚང་མ་སླེབས་སོང་ཞིག་མི་ལ། བྱས་ཙང་མི་ལ་ནི། སྒོར་མོ་300་སྤྲད་ཟེར། 300 300 300། ཨོ་ལྷན་རྒྱས་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་རྒྱུན་རིང་པོ་ཅིག་ནས་བརྙན་ཐུང་བཟོས་ར་མ་བཟོས་ར། ད་དེ་རིང་བརྙན་ཐུང་འདི་ག་རེ་བྱས་ན་ད་ཆུ་བཟང་ཁོ་རང་རྩམ་པ་སྐྱེལ་ག་འགྲོ་ཡ་རེད་ཤག་རྡ་རམ་ས་ལ་ཡོད། ཨ་ནི་རོགས་པ་ཡོང་རོགས་བྱེད་ལ་སོ། ཨ་ནི་ང་བས་དེ་རིང་དུས་ཚོད་སྟོང་པ་ཏག་ཏག་འཁེལ་ས། ཨ་ནི་རྡ་རམ་ས་ལ་འགྲོ་ཡ་ཡིན། ད་ལྟ་རྩམ་པ་དེ་ཚོ་མོ་ཊ་ནང་ལོཌ་བྱེད་ཚང་མ་བྱེད་ས་ཡིན་པ། ཨ་ནི་ད་མོ་ཊ་ཊེམ་པོ་ཆུང་ཆུང་ཞིག་ལ་དེ་སྔོན་ལ་འགྲོ་རེད། ང་ཚོ་རྡོ་རྗེ་དང་ཚེ་རིང་ཁོང་ཚོ་མོ་ཊ་ཡོད་ར་འདི་ན་འགྲོ་ཡོད་ར། ཨ་ནི་ད་ད་ལྟ་མར་ཏིས་ཕྱིན་ནས་མར་གོ་པལ་པུ་ལི་ར་ཨ་ནི་ཇ་ཤིང་འགྲམ་དེ་ནི་ཇ་གཏོང་ལྷོད་ལྷོད་ཞིག་དེ་ར་ཨ་ནི་འདི་ཚོ་ཁྱེད་རྣམ་པ་བལྟས་འོང་ར། ཨ་ནི་ད་ལྟ་མར་འགྲོ་ཡ་ཡིན། འོ་ནི་ལ་ཡིན་ར། ཡ་ཡ་སྟོན་གི་སྟོན་གི་ཆུ་བོ་ཁྱེད་རྣམ་པ། མི་ལ་ཚང་མ་སླེབས་སོང་ཞིག་མི་ལ། བྱས་ཙང་མི་ལ་ནི། སྒོར་མོ་300་སྤྲད་ཟེར། 300 300 300། ད་དེ་རིང་ཤབ་ཏྲ་ཟེར། དེ་མི་ལ། ཟ་ཡིན་ར། ཤབ་ཏྲ་ད་གར་ཟེར་ལས་ཀྱི་དེ་རིང་། ཁ་ལག་ཚང་མ་ག་རེ་མངགས་སོང་། དེ་རིང་ཏི་པེ་ར་ཁ་ལག་ལས་ཀ་རྒྱག་སའི་ལས་ར་མི་ལ། མེག་ལོ་གྷན་ཇི་ལ་ཚར་དང་པོ་འགྲོ་ཡ་ན་འདྲེ། ཨོ་འདི། དེ་ལས། ཀྱིའུ་དོ་ཨེ། ཅ་ལག་ཅ་ལག་ཁོ་གཉིས་རོ་ཡ། ཨེ་རྗེས་མ་རྗེས་མ་ཆུ་ཚོད་བི་ཛི་ནེ་སི་སྒོ་ཕྱེ་ར་དུ་དུ་ཨ་འདི་འགྲོ་ར་ཐུག་པ་རྒྱག་སའི་ལུ་ར་ཏག་ཏག་ཨ་ལུ་ར་འགྲོ་ཡ། འདི་འདྲ་བ་ཅིག་ལོན་ལེན་རེད། ར་ལོན་ལེན་ར། དེ་ད། ད་འགྲོ་དེ་དེ་ང་ཚང་མ་ད་རྩམ་པ་རྒྱག་འགྲོ་དེ་ད་རྩམ་པ་གཅིག་ལོཌ་བྱེད་ས་ར་ད་ཞིམ་པ་རྒྱག་འགྲོ་ཡོད། སྐད་མ་གོ་ཡ་ཅི་ལ་སོ་སོ། དེ་གི་དེ་གི་ཆེ་གོ་ད་དེ་ཅིག་མ་ལེ་ར་རྩམ་པ་གོ་ས། ཨོ་ད་ད་ང་ཚོ་མ་དེ། གཙུག་ལག་ཁང་འོག་ལ་རྩམ་པ་སྐྱེལ་ས་ཞིག་ར། འོན་ཏེ་འགྲོ་ཡེ། ནི་ཁྱེད་རྣམ་པ་བསྟན་འོང་ར། ཨ་ལེ་ནི་དེ། རྩམ་པ་སྐྱེལ་རྒྱ་རེད་ས་ཡིན། ངས་སྐྱེལ་གོ་བོ་མར་ད་ལས། སྐྱེལ་ཆུང་དྲགས་ནི། ང་ཚོ་སྐྱེལ་གོ་མ་ད་ཁྱེད་རང་སྐྱེལ་མ། རྡ་རམ་ས་ལ་ཊུར། དེ་ང་ཚོ་ག་དེ་རྩམ་པ་རྩམ་པ། རྩམ་པ་རེད། ཨ་ལུ་རེད་དྲན་ས་རེད། ཨ་ལུ་མ་རེད། རྩམ་པ་རེད་རྩམ་པ། བིར་རྩམ་པ། བིར་95རྩམ་པ། བིར་ག་རྩམ་པ། ཨ་ཏུ་མི་བིར་ག་ཨ་ཏུ་མི། ཏུ་ལོ་ཏུ་ལོ་ཐུག་པ་ག་ཡིན་ཐུག་པ། བིས་ནེས་ཝ་ལ་ག་ཡིན། བིས་ནེས་བིས་ནེས་ག་ཚོད་ལས་ལས་ཀྱི། དེ་ཏི་སི་ག་གི་ཟ་ཁང་། མ་དེ་ད་གཙུག་ལག་ཁང་ག་རེད། དེ་ནི་དེ་ནི་ཆུ་གོ། ཨོ་ད་དེ་ང་ཚོ་དེ་རྩམ་པ་བབས་ས་ཡིན་པ་དེ། དེ་དེ་དེ་བྱམས་པ་ཚོང་ཁང་ཡོད། ནམ་རྒྱུན་ཆུ་བཟང་ཁོ་རང་རྩམ་པ། ཞྭ་ས་གཅིག་དེ་རེད་ས་ཆ་ཡོད། དེ་ཚོ་ཚང་ཁ་ཡོད་དེ་ལམ་ཁ་འགྲམ་ལ་ར། ཨོ་ད་ད་ལྟ་གཅིག་རྩམ་པ་རྩམ་པ་གཅིག་ད་ལྟ་མར་སྐྱེལ་ས་ཡིན་པ། དེ་གཙུག་ལག་ཁང་འོ་དེ་མར་ལྟ་དགོས་འདུག་ད། འོ་དེ་ལ་ང་ཚོ་རྩམ་པ་སྐྱེལ་ས་ཡིན། གཉིས་པ་དེ་ད་ལྟ་འདི་ཡར་འགྲོ་ར། ད་ད་ལྟ་ཝན་ཝེ་ཆགས་དེ་ད་དེ་བཞིན་ད་ནི་ཡང་སྐོར་ར་བརྒྱབ་ནས་ཡར་རང་ཅིག་འགྲོ་དགོས་རེད་ཡ། ཡང་གང་གང་དེ་ཡང་རྩམ་པ་ད་ལྟ་ཞྭ་ས་ཞིག་ལི་ར་ནི་ཁྱེད་རྣམ་པ་སྟོན་འོ་ར། Stay tuned. ཨོ་ད་ད་ལྟ་འདི་ལམ་ཁ་ཞིག་འདུག་ད་ཅི་ང་ཚོ་འདི་ནས་ཡར་སླེབས་ད་ར། འདི་ནས་ཡར་སླེབས་སྒང་ལ་ཡར་འགྲོ་སོང་ད། ཨ་ནི་ད་ལྟ་འདི་ནས་མར་སླེབས་ད་ཝན་ཝེ་ཡོ། ཡར་རང་ཅག་འགྲོ་ཡར་ག་ཅི་ན་ན། ཨ་ནི་ཕ་ནས་སྐོར་ནས་ཡར་གཙུག་ལག་ཁང་ནས་སྐོར་ནས་ཡར་རང་ཅག་འགྲོ་ཆོག་མ་རེད། ག་ཅི་ན་ན་ཝན་ཝེ་ཆགས་ཡོད་ར། ཨ་ནི་ང་ཚོ་ད་ཐ་མ་གཉིས་པ་ཆགས་པ་དེ་ནས་ཡར་ཡོ། ད་འདི་ལ་ཟེར་གི་རྩམ་པ་དེ་མི་ཤ་མ་རེད། འདི་ཨོ་ར་ནི་ང་ཚོ་ཁ་ཐོག་ཏི་སི་ནི་ཡ་ཁ་ལག་ཟ་འགྲོ་བ་ནི་ཁྱེད་རྣམ་པ་ཏིང་ཏིང་གི་ཆུ་ར། དེ་ང་ཚོ་མཉམ་དུ་ད་ལྟ་རོགས་པ་དེ་ཟླ་བ་ལོ་མ་དེ་གར་འགྲོ་ཆོག་གི་ཡོད་རེད། ད་ང་ཚོ་དེ་ནི་ལ་དེ་ནི་ཡ་ཛ་དེ། ནི་ཁྱེད་རྣམ་པ་ཏིང་ར་ཏི་སི་ནི། ཚོང་ཁང་ཅ་ལག་དེ་ཚོ་ག་ག་པ་ཀི་དེ་ས་ཆ་ག་ག་ཡོད་ནས་ཡོད། དེ་ད་དེ་ན་ང་ཚོ་རྩམ་པ་ཕབ་ས་གཅིག་དེར་དེ་ད་ས་བོད་ཀྱི་ཟས་རིགས་ཚོང་ཁང་ལ་ཞིག་འདུག་འོང་དེ་རེད། ད་ལྟ་འདི་ཚང་མ་པས་ད་ལཱ་སི་ཊི་དེ་རེད་འདུག་འདི་མི་ཤ་ཡོད་མ་རེད། ཡ་ཡ་ད་དེ་ཕྱིན་ཏེ་འོང་ར་ད་མང་པོ་སྟོན་ཡོད་ད། ད་ལཱ་སི་ཊི་དེ་རེད་ད་ག་རང་སོང་བ། འདི་ཨབ་ན་ཨུ་སྟ་ཨ་གྱ་ལས། ཨོ་དེ་ཚོང་ཁང་གཅིག་དེ་རེད་ཆུ་ཚང་གི་ཡ། སྒྲོལ་མ་ཟས་རིགས་ཚོང་ཁང་ལས། དེ་འོ་དེ་མིང་ད་འདྲ་བོ་ཡིན་ས་རེད། གཅིག་དེ་ད་དེ་དེ་ལ་འབོ་རེ། ང་ཚོ་འབོ་རེ་ལྔ་ཕབ་ཡིན་པ། ནི་འོ་ལ་འབོ་རེ་ལྔ་འདྲ་བོ་འགྲོ་ཡིན་ཟེར། ཨ་གཙུག་ལག་ཁང་འགྲམ་དེ་ལ་བས་ཡང་བྱམས་པ་ས་འབོ་རེ་ཁ་ཤས་ཤིག་ཡོད་ར། ད་ཀྲོ་ཀྲོ་ལག་ན་རེད་ད་ཚང་མ་ཡོད། ཅི་ལས་ད་ག་རང་དེ་འོ་དེ་ཡོད་དེ་གཙུག་ལག་ཁང་མེག་ལོར་འགྲམ་དང་ན། ཨོ་ད་ད་ནང་ཚོ་དེ་མོ་ཊ་པར་ཀིང་བྱེད་ས་དེ་ལས་ར། ད་ཡ་ཁ་ལག་ཟ་འགྲོ་ཡ་ར། ཁ་ལག་ཟ་ས་ག་རེ་ལབ་ན། ཨོ་རི་ཌིམ་ཀེ་ཧྥེ་ལབ་ཀྱི་ཡ། ཨ་བར་ཊི་སི་འགྲམ་ད་ག་རང་ཡོད་ར། ཨ་ནི་དེ་དེ་ལས་ར་ཁྱེད་རྣམ་པ་སྟེང་འོ་ར། ལགས། ཨོ་ད་ད་ང་ཚོ་དེ་ཨ་བར་ཊི་སི་སྒྲ་ལག་ལ་ཡོད་དོ། དེ་འོ་ད་ག་ན་དེ་ཟ་ཁང་ཅིག་ཡོད། ཨོ་འདི་ལས་ཟེར་ར། ཟ་ཁང་སྟོན་གོ་ཁྱེད་རྣམ་པ་དེ་སྦྱིན་བདག་ཁོར་ཟ་ཁང་། ཨོ་ན། ད་འདི་ན་དེ་ཨེན་ཊིག་ཅ་ལག་མང་པོ་རེད་དེ། སྔོན་མ་དུང་དང་ནི་སྔོན་མ་ཕྱི་རྒྱལ་དུ་ཚོ་དེ་གློག་ལ་བར་རྒྱང་ཤེལ་ལ་ཧ་ལ་འདི་འགྲོ་འདྲ་མ་འདྲ་ཕུང་ངོ་ཤ་ཤ་ར། འདི་ནང་ལོགས་བསྡད་ན་བསྡད་ས་ཡོད་རེད། ཕྱི་ལོགས་ལ་བསྡད་ས་ཡོད་རེད་དེ། ཚེ་སྔོན་མ་ཅིག་ད་ལྟ་ཊེ་ལི་ཕོན་ལ་བར་ཁ་པར་བཏང་ས། ཨ་ནི་ཚེ་རིང་གང་ལ་ཕོན་བཏང་ཡིན་ད། ཧ་ལོ། ཕོན་གང་བཏང་ཡིན་ད། ཕོན་གང་ན་བཏང་ཡིན་ལབ་དགོས་ཟེར་ན། ད་ཕོན་ག་བ་བཏང་ཡིན་ཟེར་ན། འདི་ང་ཚོ་ཨ་མེ་རི་ཀ་ལ་བཏང་ཡིན། ཨ་མེ་རི་ཀ་གི་གྲུ་གཟིངས་ཀྱི་ཆུ་ནང་ཟགས་སོང་། སྔོན་མ་སྔོན་མ་ཚེ་སྔོན་མ་སྔོན་མ་ཨོ་དེ་ལ་བཏང་ཡིན་པ། ད་ལྟ་གནམ་གཤིས་དེ་ཚོ་གི་ཕོན་ལེན་གྱི་འདུག་ཁ་ཤས་དམྱལ་བ་ལ་བསྡད་དེ་འདུག་ལ་ཟེར་ན། ཡ་ཡ་ད་དམྱལ་བ་ནས་ཡར་ག་ཚོད་གཏོང་གི་རེད། ད་སང་ཉིན་ན་ཨ་ལེ་སང་ཉིན་གནངས་ཉིན་ད་ཡིན་གྱི་མ་རེད། ད་ཨོ་སུ་འགོ་ཅི་རེད། ཨ་ལེ་མི་ཚེ་ཁོ་རང་བཏང་ཡ་ཡོད་མ་རེད་ར། ཡ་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 ཡ། ད་ང་ཞག་ཡིན་ད་གཤིན་རྗེ་ཆོས་རྒྱལ་ད་ང་ཞག་ཡིན་ད་ལོ་ཟེར་ནས། འདི་ག་རེ་རྐང་གླིང་མ་རེད། ད་ང་ཚོ་ཕྱི་ལོགས་ཤིག་བསྡད་འོ་ད་ར། གནམ་གཤིས་དེ་དུས་ཚ་བ་སུ་ད། ད་ཕྱི་ལོགས་བསྡད་ས་དེ་ཁོར་ཡུག་དེ་ཚོ་འདི། དེ་ལ་གནམ་གཤིས་ཚ་བ་པོ་དེ་ད་ཡིན་ནའི་ཁོ་ཚོ་ཉི་གདུགས་དེ་སྤུ་དང་འོང་དེ་ཡག་པོ་ཐུབ་དེ། ད་ང་ཚོ་དེ་ཁ་ལག་ཟས་རེད་ར། ཁ་ལག་ད་ང་རང་ཁྱེད་རྣམ་པ་སྟོན་འོ་ར། མཉམ་དུ་ངས་ཡུལ་ལྗོངས་ཅིག་སྟོན་འོ་ར། རྡ་རམ་ས་ལ་ད་ང་ཚོ་ཁ་ལག་ཟ་ས་ཞིག་ཡོད་ར། རི་ཌིམ་ཀེ་ཧྥེ་ལབ་འདུག་འོ་འདི་ཡུལ་ལྗོངས་ཨ་འདི་འགྲོ་ཞིག་འདུག་དེ། ས་ཆ་ཧང་སང་ཡ་སྐྱིད་པོ་འདུག་དེ། ཡ་ཡ་ནི་དེ་བཞིན་ངས་ཏིང་ཏིང་ཞུ་ར་ཁྱེད་རྣམ་པ། ཨོ་ད་ཚེ་རིང་ཁ་ལག་ག་རང་ང་ཡ་ལས་ཅི་དེ་ཨབ་ན་ཆ་ཚང་བ་ཡ་ད་རྒྱུ་རིང་མོ་ཅི་དེ་བྱེད་སྐོར་ལས་ཅི། ཨ་ཐོང་དེ་མིག་ཤེལ་ཡག་པོ་དེ་ར་དོན་མ་གཏོང་ཡ། དེ་མིག་ཤེལ་ཡང་དེ་སལ་མ་ཁཱན་མིག་ཤེལ་ར། ཨོ། ཕེ་ཝ་རིཊ་དེ། མེ་ནི་པེ་ཌི་ཀྱུར་གྱི་ལྟད་མོ་ཟེར། མེ་ནི་གི་པེ་ཌི་ཀྱུར་གྱི་ཡ་དེ། ཨོ་ཁེ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། བསྟན་ཁོང་གི་ཝི་ལོག་ནང་ཞུ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་རང་ཚོ་ཚང་མ་བདེ་པོ་གྱུར་ཡ། ང་ཚོ་བདེ་པོ་འདུག་ཀྱང་ཡིན། ཨ་ནི་དེ་རིང་བསྟན་ཁོང་ལ་སྐད་བཏང་བ། བསྟན་ཁོང་བྱས་རྡོ་རྗེ་བྱས་ཚེ་རིང་ང་ཚོ་རྡ་རམ་ས་ལ་ཡོད་ར། དེ་ལ་རོགས་པ་བྱེད་དང་ལ་ཡིན་པ། ཚོགས་པ་པ་པེ་ལ། ཨ་ནི་མོ་སི་ཝེལ་ཀམ་ལ་ཟིན་ད་ཡིན་ལ་ཟེར། ཨ་ནི་དེ་ལ་ཡོད་རེད། ཨ་ནི་ད་ང་ཚོ་དེ་རི་ཌིམ་ཀེ་ཧྥེ་ལ་ཡོད་ག་ལ་ས། རི་ཌིམ་ཀེ་ཧྥེ། ང་རང་ཚོ་གྲོགས་པོ་ཟེར་ཡོད་ད་དེ། ཁོ་ཟ་ཁང་རེད། ཨ་ནི་ཁོ་རང་གི་དེ་ཕེ་ད་ཉི་མ་གཅིག་ལོས་ལོས་ཅིག་དེ་ཁ་ལག་ཟ་ལ་ཟེར་བ་དེ་ལོས། ཡ་ཡ། དེ་ས་ཡག་པོ་འདུག་ཟོ། དེ་ས་དཔེ་ཡག་པོ་འདུག་ཨབ་ན་ཏི་པར་རྡོ་རྗེ། དེ་རིང་ཡང་ཁོ་ཡང་དེ་ཚང་མ་ནག་པོ་རེད་འདུག་ཌེ་རེ་སབ། ཁོ་ལ་ལྟ་རང་ཚོ་ཚ་བ་ཟེར་ཞིག་ནག་པོ། བོ་ཌི་གཱཌ། ཚང་མ་ནག་པོ་རེད་ཤག་དེ་ནག་པོ་གོ་ཐང་ནག་པོ། དེ་ཚང་མ་ཀམ་པ་ནི་བ་ལ་ད་ཀམ་པ་ནི། མ་རེད་འདི་མ་རེད་ད། ངས་དུག་ལོག་བཙོག་ཆགས་ས། འདི་མ་གཏོགས་གྱོན་མི་འདུག་འདི་གྱོན་མི་འདུག་ཨ་ཆ་ཡ་ཨ་ཆ་ཡ། ཡག་པོ་འདུག་ནག་པོ་སུཊ་བུཊ་སུཊ་བུཊ་ལྟར་འདི། མེ་ཤིན་མེ་ཤིན་ནི། ཚེ་རིང་དང་བ་ཅང་། འོ་ནས་ཀོ་བུ་ལྟ་ར་ཞིག་Air Force, Air Force. ཁྱོད་ཀྱི་ཁར་བི་ཌིའོ་ཝའི་ཌི་ཨེང་གལ་ལ་བཞག་མི་འདུག་གང་ནམ་ཐོན་འདུག་ཡ་ད་ཁ་ལག་ང་ཡ་དེ་ཁ་ལག་ང་ཡ་ཁ་ལག་གར་འདུག་ད། རེ་ཌིམ་ཀེ་ཕི་ཁ་ལག་རེ་ཌིམ་ཀེ་ཕི། ཁ་ལག་ཨོས་ཡག་པོ་རེད་ད། ད་ར་ཇེ་མ། ཁ་ལག་ཨོས་མ་ད་ཁ་ལག་ཡག་པོ་རེད། ཁ་ལག་ཡག་པོ་རེད། ང་ཚོ་ཐ་མ་ཐ་མ་གཉིས་ནས་ཟ། གོང་ཁ་ལག་ག་རེ་རེད། རི་ཛི་ནེ་བལ། ཁ་ལག་གོང་ཚད་ཡོད་ར། གོང་ཆེན་པོ་ཡོད་མ་རེད། གོང་ཏག་ཏག་རེད། དེ་ཐ་ལི་ང་ཡིན་ཟེར་ང་ཚོ་ཕ་ཆེན། ཐ་མ་ང་ཚོ་བཏུང་ཡ་མོ། ཀོལ་ཌི་རིང་། བཏུང་ཡ་ག་བཏུང་ཡ། བཏུང་ཡ་ག་རེ་ཡིན་ན་འགྲིག་རེད། མོ་ཇི་ཊོ་ཡ་ཀ་ཀོག་། ཡ་ཡིན་ཏིས་ཆིན་སྟེང་ར་ད་ང་ཚོ་ད་ན་ཁ་ལག་ང་ཡི་ར། ཏིང་ཏིང་ཆི་གོ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ད་ཁ་ལག་ཕྱི་རུ་ན། སི་པན་དེ་ཡིན་ན་ཁོང་ཚོ་ཞིག་གི། དེ་ཚེ་ཨ་ལུ་སིབ་སི། ཅི་ཀིན་ཆི་ལི། བག་ཤ་ཌྲའི། ཅི་ཀིན་ལ་ལི་པོབ། ཅི་ཀིན་ལ་ལི་པོབ། ཀྲིག་མོ། མོག་མོག་འདི་ག་རེ་ལ་སོ། དེ་ཌྲའི་ཤབ་ཏྲ། ཌྲའི་ཤབ་ཏྲ། ཌྲའི་ཤབ་ཏྲ་ལ་གྷི་རེ་བི་ལི་ཤ། ལ་སོ་ནི་ཨོམ་ཙེ་ལ་འགོ་ཚུགས་རུ་ན། ཁ་ལག་ཨོམ་ཙེ་གཉིས་པ་དེ་དང་གསུམ་པ་དེ་གསུམ་པ། ལ་སོ་ནི་ང་ཚོ་ཁ་ལག་ཟས་ར་ཚ་པོ་ཚ་པོ། ཅི་ན་རང་ལ་རེད། ཨམ་ན་ཆུ་ཚང་བའི། ལ་སོ་ནི་ཁ་ལག་ཆུར་ནང་མཉམ་པོ་མཉམ་པོ། ཁ་ལག་བརྒྱ་ཆ་10་ནས་10་སྤྲད་འོ་ར། ཨ་མ་དེ་10་ནས་10་སྤྲད་ད། ཚེ་རིང་བས་ཉི་མ་ཟ་ཟ་ར། ཟ་ཟ་ད་ཟ་ཟ་ད། ཡ་ཡ། དེ་དེ་ས་དཔེ་སྐྱིད་པོ་ད་རླུང་བུ་དཔེ་ཡག་པོ། དེ་མི་རིགས་ཆུ། ཨོ་ད་དེ་ན་ང་ཚོ་ཁ་ལག་ཟ་ས་ཡིན་ར། ཁ་ལག་དཔེ་ཞིམ་པོ་བྱུང་སོང་། ཨ་ནི་ཆུ་ཚང་ཁོ་རང་ལ་དཔེ་ཐུགས་རྗེ་གནང་ལ་ཡ། མཉམ་དུ་རི་ཌིམ་ཀེ་ཕི་ཁོ་རང་སྦྱིན་བདག་དེ་དེ་རིང་ང་ཚོ་ཁ་ལག་ལ་དཔེ་ཤ་ལེན་མ་སོང་ར། ཨ་ནི་ཆུ་ཚང་ཁོ་རང་ད་ཅི་ལགས་སོ། ཨོ་འདི་ལ་དཔེ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ད་ད་ན་ང་ཚོ་ཏིས་ཅི་ནས་མར་འགྲོ་ཡ་ར། ན་མེག་ལོར་མར་རང་ཅག་འགྲོ་ཡ་ཡིན། ད་ད་ན་ང་ཚོ་ད་ཅི་ཉིན་གུང་ཁ་ལག་དེ་ཟ་ག་ལེ་ར། ད་མར་འགྲོ། ཨ་ནི་ཁོ་རང་ཨ་མ་བི་ཐུག་ཡ་ལ་ཟེར་ར། ཨ་མ་ལ་ད་ཅ་ལག་འགྲོ་སྤྲད་ཡོད་ས་རེད། མཉམ་དུ་མར་སླེབས་ར་ནི་ཏིས་ཅན་སྟོན་སྟོན་གི་བྱུང་ར་ཁྱེད་རྣམ་པ་ལ། ཨ་འདི་རི་ཌིམ་ཀེ་ཕེ། ས་ཆ་འདི་རུ་ཞུ་དེ་དཔེ་སྐྱིད་པོ་འདུག་ཡ། དེ་ས་ད་དུ་དེ་ད་ཅི་ང་ཚོ་དེ་ལ་ཁ་ལག་ཟ་འདི་ཡིན་པ། ཡ་ཡ་ད་སྐད་ཆ་མང་པོ་བཤད་མ་དགོས་ཐོག་ནས་ཏིས་ཅན་ནི་མ་མེག་ལོར་སླེབས་ར་སྟོན་གི་བྱུང་། ཨོ་ད་དེ་རིང་གི་ལས་ཀ་ལས་ནི་ཚང་མ་ཚར་སོང་། རྩམ་པ་སྐྱེལ་ད་དེ་ཚང་མ་ཚར་སོང་། ཨ་ནི་ད་ད་ནང་ང་ཚོ་བ་བི་ལ་ལོ་རེ་ར། ཨ་ནི་དེ་ནི་ཚང་མ་ཚང་མ་བྱེད་ཆོག་ཅི། རེད་ད། ཏི་བེད་རྡོ་རྗེ་འགྲོ་དེ་བཞག་ལེ། ཁོ་རང་ཀ་བ་རི་ཁྱིམ་དེ་རྫུན་མ་ནི་ད་དེ་དེ་ཆུ་ཚང་དེ་དེ་འདི། རྩམ་པ་སྐྱེལ་ར་འོང་དེ་ཅིག་བོ་རེ་རེད། བོ་རེ་སྟོང་པ་ལ་འོང་ར། འདི་དངོས་དེ། སྙེ་མ་ཅིག་ཁྱེར་ཚར་རྒྱུ་རྙིང་པ་བྱོས་ར། ད་དོན་དག་གསར་པ་དེ་ཕར་དེ་རྙིང་པ་ཅིག་ཚུར་སྤྲད་འོང་ར། འོང་དེ་རེད། ཡ་ཡ་ད་དེ་ཕྱི་ནས་ང་ཚོ་ཕ་བིར་ལ་ལོ་སྤྲད་ཡིན་པ། ཨོ་དེ་རྡ་རམ་ས་ལ་དགོང་དག་ཅིག་ད་ཡང་དེ་ལ་མོ་ཊ་དེ་ཚོ་ཊ་ར་ཕིག་དཔེ་དེ་ཚོ་འཚང་ཁ་ཡོད་དོ། མོ་ཊ་རུ་ཡོད་ན་ད་སོ་སོ་ཊ་ར་ཕིག་ལ་དཔེ་ཁར་སར་དེ་ལས་ཡོད། ང་ཚོ་ད་ད་གོམ་པ་ཡ་ནི་དེ་ནི་ཡ་འགྲོ་དེ་ཡ་ཡ་ཡ་ནི་སྐད་ཆ་མང་པོ་བཤད་མ་བ་ཡ་ལས་སྟོན་གི་སྟོན་གི་བྱེད་དགོས། ཨོ་ད་ད་ང་ཚོ་དེ་ཆུ་ཚང་ང་ཚོ་ཉིན་ཁ་ལ་ས་མ་ལས་སེམས་པ། ཨ་ནི་ད་ད་ཚོང་ཁང་ཅིག་ཡོད་ར། དེ་ལ་རྡོ་རྗེ་ཏི་བེད་རྡོ་རྗེ་ཁོ་རང་དེ། ཨོ་ཐང་ཁ་ཞིག་ལྟ་དེ་ཞིག་ར། འོང་དེ་ཚོང་ཁང་ཞིག་ལས་ད། དེ་ཚོང་ཁང་དེ་ཅ་ལག་འདྲ་མི་འདྲ་ཚོང་ཡིན། དེབ་ཏེ་རི་ཆ་ཨ་ནི་དེ། ཀབ་ཆེ་ནི་དེ་པོ་པོ་ཆེ། ཨ་ལོང་། འདྲ་མི་འདྲ་ཚོང་ཡིན། སི་ཀོ་ཡོད། ཆུ་ར་ཙམ། ད་གོ་ན་ག་ལ་སོང་གོ་ན་ག་ལ། པགས་སྟོན། པགས་སྟོན་དེ་གོ། ཝའི་ཌི་ཨེང་གལ་བཞག་ཨ་མོ། ཝའི་ཌི་ཨེང་གལ་རེད་ཟེར། ཝའི་ཌི་ཨེང་གལ་རེད་ཨ་ནི། དེ་ད་གྲངས་འཛིན། ཨོམ་ཟི་ལ། ཨོམ་ཟི་ལ། ཁ་ན་ཁའོ་ལས་ཤི། ད་ང་གཉིས། ས་ས་ཁ་ས། ང་མ་ང་མ་ང་ནས། ཨ་ཡ་ཡ། ད་ཐུག་པ་གཏོང་ཐུག་པ་གོ་ན་ཁ་ལ། ད་पेट पूजा करना है ལས་བྱུང་། ཨ་ནི་ཁ་ལག་ཟ་འགྲོ་རེད་ར། ཨོ་ད་དེ་ན་ང་ཚོ་བི་ལ་ཡ་སླེབས་ཚར་ཟིན། ད་ཅི་ལ་ང་ལ་བརྙན་ཐུང་ནང་ན་ད་མང་པོ་ཅིག་ད་ཁྱེད་བཟོས་ར་མ་བཟོས་ཡ། དེ་རིང་ང་ཚོ་ཞོགས་ཀས་ནས་དགོང་དག་བར་དུ་ག་རེ་ག་རེ་བྱས་ཡོད་མེད་ནི་ད་ཅི་བརྙན་ཐུང་ནང་བླུགས་ས་ཡོད་ར། མང་ཆེ་ད་ག་རང་རེད། དེ་རིང་ང་རང་ཚོ་ཨ་ན་ཆུ་ཚང་པ་ཡིན། ཁོ་རང་མ་རྩམ་པ་རྒྱག་ག་འགྲོ་ར། རྡ་རམ་ས་ལ་ང་ཚོ་རོགས་པ་འགྲོ་ར། ཊི་བེཊ་རྡོ་རྗེ་ཚེ་རིང་ང་ང་ཚོ་གསུམ། ཨ་ནི་ད་རང་ཞོགས་ཀས་ཁོའི་སྐད་བཏང་ས། ཨ་ནི་ད་ག་དེ་ཞིག་གསུང་གི་ད་ག་རང་འགྲོ། ཨ་ནི་རྡ་རམ་ས་ལ་རྩམ་པ་སྐྱེལ་ནི་ང་ཚོ་མཉམ་དུ་ཁ་ལག་ཟ། ཉུང་ཁ་ལག་ཟ་ར། དགོང་དག་ཁ་ལག་ཡ་ཟ། འདི་བྱས་ཚང་མ་བྱས་ཙང་ད་ལྟ་ཡ་བིར་ལ་ཡ་སླེབས་ཚར་ཟིན་ཡོད། སླེབས་ཚར་ཟིན་ར། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ད་ག་རང་མཇུག་སྡོམ་གྱི་ཡོད་ར། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ད་རྗེས་ནས་ཡང་བརྙན་ཐུང་ཁ་ཤས་ཤིག་སླེབས། ད་དེང་སང་བརྙན་ཐུང་མང་པོ་བཟོ་ཡ་རག་གི་མི་འདུག་ག་ཅི་ན་ན། འཛིན་གྲྭ་འགྲོ་འདི་བྱེད་དགོས་ར། ཨ་ནི་གུང་སེང་ནང་ད་ཧབ་ཏ་གཅིག་ལ་ཐ་མ་གཅིག་ཙམ་ཞིག་རག་གི་མི་འདུག་ར། ཨ་ནི་དེ་བའི་བརྙན་ཐུང་བཟོ་ཡ་དེ་མཚམས་མཚམས་ཨའི་ཌི་ཡ་མང་པོ་སླེབས་མི་འདུག་ར། ཨ་ནི་ད་དེ་རིང་ང་ཚོ་རྡ་རམ་ས་ལ་འགྲོ་ར། ད་འདི་བྱས་ཙང་བརྙན་ཐུང་གཅིག་བཟོས་བཞག་འོ་བསམ་སོང་། འདི་བཟོས་ཡོད་ར། ཡ་ཡ་ནི་སྐད་ཆ་མང་པོ་བཤད་མ་དགོས་དོན་ནས་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལ་ལགས་སོ། བའི་བའི།